བླ་མ་རིན་པོ་ཆེ་མི་ཕམ་ཚང་གི་གཞུང་ཞིག་ག་རུ་ནང་ན། རྣམ་གྲངས་མིན་པ་ཁོ་ན་དོན་དམ་ན། ཐ་སྙད་ཤེས་བྱའི་འཇུག་གསུམ་གྱི་ཡུལ་གྱུར་ཐམས་ཅད་ཀུན་རྫོབ་བྱས་ན། བདེན་གཉིས་གཅིག་པ་བཀག་པའི་ཐ་དད་ཡིན་ནམ་སྙམ། ཐ་སྙད་ཐམས་ཅད་ནི་དོན་དམ་དུ་མི་གནས་པའི་ཕྱིར་རོ། རྣམ་གྲངས་པའི་དོན་དམ་གྱི་དབང་དུ་བྱས་ན་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དོ། ཞེས་གསུངས་པ་ཡིན་པས། དོ་ལ། ཡིན་དུས་ཀྱི། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་དང་། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་གཉིས་ཀ་གཅིག་པ་བཀག་པའི་ཐ་དད་དང་། རྣམ་གྲངས་པའི་དོན་དམ་དེ་དང་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་གཉིས་ཀ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་གསུངས་པ། ཁྱབ་པ་མ་ཞུ། ཡིན་དུས་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཆོས་ཅན། རང་ཉིད། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པའི་རྒྱུ་མཚན། དོ་ལ། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་དེ་ཧ་ར་བཀག་གི་རེད། བཀག་པའི་ཐོག་ནས་འཇོག་རྒྱུ་མ་གཏོགས་པ་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་ཡོད་པ་བཞག་ཡིན། དེ་ནས་དེའི་ཟླ་བོར་གྱུར་པའི་དོན་དམ་བདེན་པ་འཇོག་རྒྱུ་ཡོད་མ་རེད། ཨོ་དེར་དེར་རང་གི་ཟླ་བོར་གྱུར་ཀུན་རྫོབ་བཀག་དགོས་རེད་དེ་རེད་ཨ། ཨོ་ཡ། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་བཀག་ཡིན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་འཇོག་དགོས་ནི་རེད། རྣམ་གྲངས་དོན་དམ་བདེན་པ་ལ་ཁུར་གིས་བཞག་ཡིན། དེའི་དོན་དམ་བདེན་གྲུབ་བཀག་ཡིན། ཁོ་གཉིས་ཀ་ཡོད་ཀྱི་ཡིན་འཇོག་དགོས་ན། དེ་གི་ངོ་བོ་ ད་ཡིན་དུས་ཀྱི་ཡིན་ན། སྤྲོས་བྲལ་ཆོས་ཅན། རང་ཉིད་ཀུན་རྫོབ་བདེན་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པར་ཐལ། སྤྲོས་བྲལ་ཆོས་ཅན། ཀུན་རྫོབ་བདེན་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ མ་ཡིན་པར་ཐལ། རང་ཉིད་འཇོག་པ་ལ། ཐ་དད་རེད། ཨོ་གཅིག་པ་བཀག་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པར་ཐལ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་། འཇམ་མགོན་བླ་མ་མི་ཕམ་པའི་དགོངས་པ་ཡིན་ཕྱིར། རྟགས་མ་གྲུབ། ཡིན་པ་དག་མ་ངེས་དོན་ལས། ཡང་དག་དཔྱོད་པའི་ཤེས་རབ་ངོར། སྣང་དང་སྟོང་པ་འདི་གཉིས་པོ་ཡོད་གཉིས་མེད་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཞེས་གསུངས་པ་གང་ཞིག་སྐབས་ཀྱི་སྟོང་ཉིད་དེ་སྤྲོས་པ་དང་བྲལ་བའི་སྟོང་ཉིད་ཡིན་ཕྱིར། ཡོད་མཉམ་མེད་མཉམ་ངོ་བོ་གཅིག་ཟེར། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཟེར་བ། ཡོད་མཉམ་མེད་མཉམ་ངོ་བོ་གཅིག་ཡོད་མཉམ་མེད་མཉམ་ངོ་བོ་གཅིག་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཟེར་བ། ངོ་བོ་ཁ་ཁ་ཡོད་མ་རེད། སྣང་དང་སྟོང་པ་འདི་གཉིས་པོ་ཞེས་པའི་སྐབས་ཀྱི་སྟོང་ཉིད་དེ། བདེན་གྲུབ་བཀག་ཙམ་གྱི་སྟོང་ཉིད་དང་། ཡང་ན་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་གང་རུང་ཡིན་ཕྱིར། སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་ཡིན་ད་ཡིན། ཨོ་དེ་ཆོས་ཅན། ཡ་ཀུན་རྫོབ་བདེན་པ་དང་། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པར་ཐལ། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པ་དེ་ངོ་བོ་གཅིག་ཡིན་པ་དེ། ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པར་ཐལ། ཅི་ཕྱིར། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པ་མ་ཁྱབ། ངོ་བོ་ཁ་ཁ་ཡོད་མ་རེད། ལྡོག་པ་ཁ་ཁ་ཟེར་མ་གཏོགས་ཡོད་མ་རེད་ཟེར་གྱི། ངོ་བོ་གཅིག་རེད་ཟེར་གྱི། ད་ཡིན་དུས་ཀྱི་སྤྲོས་བྲལ་ཆོས་ཅན། རང་ཉིད་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་། ངོ་བོ་གཅིག་མ་ཡིན་པའི་རྒྱུ་མཚན་དེ་རང་ཉིད། ངོ་མ་བོ་ད་ལྟ་དེ་ཡིན། ཆོག་གི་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 ཨ་ད་ཆོག་གི། ཡིན་དུས་ཀྱི་སྤྲོས་བྲལ་ཆོས་ཅན། རང་ཉིད་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་། ངོ་བོ་གཅིག་མ་ཡིན་པའི་རྣམ་གྲངས་དེ། རང་ཉིད་འཇོག་པའི་ཚེ། ཀུན་རྫོབ་བདེན་པ་ཕར་བཀག་སྟེ་འཇོག་དགོས་པའི་རྒྱུ་མཚན་དེ་ཡིན་ཕྱིར། རེད་རེད། ཁུར་གི་རེད་ལ་མི་འཇོག་ཁུར་གི་རང་ས་ན་ལ་མི་འཇོག་ཡིན་ད་ནི་རེད། ཁུར་གི་རང་ས་ན་མེད་ནི་ཤེས་ཡིན་ད་ནི་ད་གཟོད་དོན་དམ་བདེན་པ་དེ་འཇོག་དགོས་པའི་རྒྱུ་མཚན་གང་ཡོད་མ་རེད། ད་ཅིག་ང་ཐུག་གི་ན་ཁྲིག་སེ་ཡ་ཡ་ཡ་ལ། ངའི་གོ་བ་ཆི་གིན་ཨ་ཐུ་མི་ཐུ་ད་ལ། ཡ་ཡ་ཡ། ད་ཡིན་དུས་ཀྱི་སྤྲོས་བྲལ་ཆོས་ཅན། ཡ། རང་ཉིད་ཀུན་རྫོབ་བདེན་པ་དང་ངོ་བོ་གཅིག་མ་ཡིན་པའི་རྒྱུ་མཚན་དེ། ཡ་རང་ཉིད་འཇོག་པའི་ཚེ་ན། ཀུན་རྫོབ་བདེན་པ་བཀག་དགོས་ཡིན་ན་འགག་གི་ཡིན་ཕྱིར། འདོད་འདོད། སྟོང་གཞི་ཆོས་ཅན། མགོ་ནག་གི་མ་ཐམས་ཅད་ལ་གཞིར་བཞག་བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། བུམ་པ་དང་ངོ་བོ་གཅིག་མ་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། བུམ་པ་བཀག་དགོས་ཕྱིར། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན་ཡིན། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། རང་ཉིད་བུམ་པ་དང་ངོ་བོ་གཅིག་མ་ཡིན་པར་ཐལ། བདེན་སྟོང་གི་མེད་དགག་ཙམ་ལ་ཟེར་བ་བདེན་གྲུབ་བུམ་པའི་སྟེང་གི་བདེན་སྟོང་། ཨོ་རེད་རེད། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། བུམ་པ་དང་ངོ་བོ་གཅིག་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། རེད། མ་ཐུབ་པ་གཅིག་པ་བཀག་ཐལ། ངོ་བོ་གཅིག་ལྡོག་པ་མ་ཡིན་པར་ཐལ་ཟེར་དགོས་རེད་བ། མ་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། བུམ་པ་རང་ཉིད་བཀག་དགོས་ཡིན་ཕྱིར། མ་གྲུབ། བཀག་དགོས་ཡིན་པར་ཐལ། དབུ་མ་ཐལ་འགྱུར་ལུགས་ཀྱི་སྟོང་གཞི་རིགས་པ་དེ། བཀག་དགོས་ཕྱིར་ཡིན། བཀག་དགོས་ཕྱིར་ཐལ་འགྱུར་ལུགས་ལ་བཀག་ཁག་དགོས་མ་རེད། བཀག་དགོས་རེད། དེ་ཤེས་བྱ་ཡོད་རེད། ཁག་དགོས་མ་རེད། ཁག་མི་དགོས་རེད་གོ། ད་ཡིན་དུས་ཀྱི། མ་ཁག་ཐལ་འགྱུར་ལུགས་གཞིར་བཞག་ད་ཅིག་ན་ཁྲིད་སུ་ཅིག་ངས་ལྐོག་ཚང་། ཡིན་དུས་ཀྱི་དབུ་མ་ཐལ་འགྱུར་ལུགས་གཞིར་བཞག་ན། ཡ་བུམ་པའི་སྟེང་དུ་བདེན་གྲུབ་ཁེགས་འོང་དུས་ཀྱི། བུམ་པ་བཀག་དགོས་དང་བུམ་པ་ཁེགས་མི་དགོས་ཀྱི་ཚུལ་ཡིན་པར་ཐལ། འདོད་དེ་རེད། ད་མ་ཡིན་པར་ཐལ། བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ། བུམ་པ་རང་ཉིད་ཁེགས་དགོས་ཕྱིར། བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ་བུམ་པ་ཁེགས་དགོས་ཕྱིར། རྟགས་མ་གྲུབ། རྒོལ་བ་དམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ། བུམ་པ་རང་ངོས་ནས་སྟོང་དགོས་ཕྱིར། རྟགས་མ་གྲུབ། སྟོང་དགོས་ཕྱིར་ན། སྟོང་དོན་ཕྱིར་ན་ལ་ཁེགས་མ་ཁེགས་དོན་དག་མ་རེད། སྟོང་དགོས་ཕྱིར། སྟོང་དགོས། སྟོང་དགོས་ཕྱིར། བུམ་པ་ཁེགས་དགོས། ཡ་འོན་ཏེ་བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ། བུམ་པ་རང་ཉིད་ཡོད་པས་སྟོང་དགོས་ཕྱིར། བུམ་པ་རང་ཉིད་ཡོད་པས་སྟོང་དགོས་ཕྱིར། ཁྱབ་ཕྱིར་ན་སྟོང་དགོས། བུམ་པ་རང་ཉིད་ཡོད་པས་སྟོང་དགོས་རེད་པ། ཡིན་དུས་ཀྱི། བུམ་པའི་སྟེང་གི་བདེན་གྲུབ་སྟོང་བ་ལ། བུམ་པ་བདེན་གྲུབ་ཀྱིས་སྟོང་བ་ལ། བུམ་པ་ཡོད་པས་སྟོང་དགོས་ཕྱིར། བུམ་པ་བདེན་གྲུབ་ཀྱིས་སྟོང་ན་བུམ་པ་ཡོད་པས་སྟོང་བས་ཁྱབ། རིགས་པ་དེ་རིགས་པ་དེ། རིགས་པ་དེ། རིགས་པ་དེ་ཁྱབ། ཨོ་ཁྱབ་རེད་བ། ཁྱབ་སོང་ན། དབུ་མ་ཐལ་འགྱུར་ལུགས་ཀྱི་བུམ་པའི་སྟེང་གི་བདེན་གྲུབ་འགོག་བྱེད་ཀྱི་སྟོང་གཞི་རིགས་པ་ཡིན་ན། ཡ་བུམ་པ་འགོག་བྱེད་ཀྱི་སྟོང་གཞི་རིགས་པ་ཡིན་ཕྱིར་ཕྱིར། ཨོ་བདེན་གྲུབ་འགོག་བྱེད་ཀྱི་སྟོང་གཞི་ཁྱབ་དེ་ཁྱབ། ཁྱབ་རེད་བ། ཁྱབ་སོང་ན་གཞི་དེའི་སྟེང་དུ་བདེན་གྲུབ་འགོག་བྱེད་ཀྱི་རིགས་པ་ཡིན་ན། ཡ་གཞི་དེ་འགོག་བྱེད་ཀྱི་རིགས་པ་ཡིན་དགོས་ཕྱིར། ཁྱབ་ཐལ་འགྱུར་ལ། ཁྱབ་སོང་ན། ཆོས་ཉིད་བདེན་མེད་འགོག་བྱེད་ཀྱི། ཆོས་ཉིད་བདེན་གྲུབ་འགོག་བྱེད་ཀྱི། དབུ་མ་ཐལ་འགྱུར་བའི་སྟོང་གཞི་རིགས་པ་དེ་ཆོས་ཅན། ཆོས་ཉིད་ཁེགས་པར་ཐལ། འདོད། ཆོས་ཉིད་དགག་བྱ་ཡིན་པར་ཐལ། འདོད། ཉིད་ཀྱི་དགག་བྱ་མིན་པ། ཆོས་ཉིད་དང་བདག་མེད་སྟོང་གཞི་ཟླ་བོ། ཅི་མི་ལོང་དེ་ཡོད་ཕྱིར། ཨ་ཕ་མ་ཞིག་ང་ཚོ་ཐ་ཤོད་དང་དོན་ཤོད་གཉིས་ཀ་ཕན་ཚུན་རེ་ཡིན་ད་འདི་རེད། གཉིས་ཀ་ཟེར་གྱི་གཉིས་ཀའི་དགག་བྱ་མ་ཡིན་པ་ལ་འཇོག་ གཉིས་ཀ་ཟེར་གྱི་འདུག་གཉིས་ཀ་ཟེར་གྱི་འདུག་གང་རེད། ཆི་ཟེར། གཞུང་ཞིག་ག་ལ་གཉིས་ཀའི་དགག་བྱ་མིན་པ། ཆོས་ཉིད་དང་། བདག་མེད་སྟོང་གཞི་ཟླ་བོ་ཞེས་པའི་སྐབས་ཀྱི་གཉིས་ཀ་དེ། སྟོང་གཞི་རིགས་པ་དང་། ལམ་གཉིས་ཀ་གོ་དགོས་ཡིན་ཕྱིར། ལམ་གཉིས་ཀ་དོན་ཤོད་རིགས་པ་དང་ལམ་གཉིས་ཀ་ལ་གོ་དགོས་ཡིན་ཕྱིར། སྟོང་གཞི་རིགས་པའི་དགག་བྱ་ཡིན་ལ། ལམ་གྱི་བཀག་བྱ་མིན་པ་དེ་ལྟར་ཀུན་གན་གྱིས་སོ། དེའི་འཕྲོ་དུ་ན། གཉིས་ཀའི་བཀག་བྱ་མིན་པ། ཆོས་ཉིད་དང་། དང་པོ་སྟོང་ཉིད་དའོ། བཞི་པའི་གཉིས་ཀ་དེ་ཞོག་གཉིས་ཀའི་དགག་བྱ་མ་ཡིན་པ། ཆོས་ཉིད་དང་དང་པོ་སྟོང་ཉིད་དའོ་བཞི་པའི་གཉིས་ཀ་དེ་ཞོག་ཅང་མ་ཤེས། གཉིས་ཀ་དེ་གང་ཡིན། ཐ་སྙད་དང་དོན་སྤྱི་ཅི་རིགས་གང་དུ་ཤེས་ན་དེ་དགག་བྱ་མ་ཡིན་པ། གཉིས་ཀ་དེ་གང་ནས་རེད། གཉིས་ཀ་དེ་ཐ་སྙད་དང་དོན་སྤྱི་ཅི་རིགས་ལ་བཞག་ད་ག་ལམ་ལ་བཞག་དེ་གཉིས་ཀ་ལ་འཇོག་ཡ། ཐ་སྙད་དང་དོན་སྤྱི་རིགས་པ་གཉིས་ཀའི། རིགས་པ་དེ་ཐ་སྙད་དགག་བྱ་མ་ཡིན་པ་དེ། མ་རེད། ད་ཁྱེད་ཀྱིས་ཉོན། ཐ་སྙད་དང་དོན་སྤྱི་ཅི་རིགས་ལ་བཞག་སྟེ། ཅིག་ཤོས་དེ་ལམ་ལ་བཞག་དེ་གཉིས་ཀའི་དགག་བྱ་མ་ཡིན། ཆོག་ཆོག་ང་དེ་གི་སྟོང་ཉིད་དང་ཐ་སྙད་རིགས་པ་གཉིས་ཀའི་དགག་བྱ་མ་ཡིན་པ་དེ། ཆོས་ཉིད་ཡིན་པ་ཐལ། ཐ་སྙད་དང་། ཐ་སྙད་དང་དོན་སྤྱི་རིགས་པ་གཉིས་ཀའི་དགག་བྱ་མ་ཡིན་པ། ཅིག་ཤོས་ཅིག་ཤོས་ཅིག་ཤོས། གཉིས་ཀའི་དགག་བྱ་མ་ཡིན་པ་གཉིས་ཀ་དེ་ཞོག་དེ་རྒྱལ་པོ། ཐ་སྙད་རིགས་པ་དང་ནི་ལམ་གཉིས་ཀའི་དགག་བྱ་མ་ཡིན་པ་ཟེར་གྱི་རེད། ད་ལྟ་ཚེ་ར་འདུག་ན། ཨོ་ཧོ། ད་ཡིན་འདུག་ཆོས་ཉིད་ཆོས་ཅན། ལམ་གྱི་དགག་བྱ་ཡིན་པ་ཐལ། ཆོས་ཉིད་ཆོས་ཅན་ལམ་གྱི་དགག་བྱ་ཡིན་པ། མ་རེད་བ། འོན་ཏེ་ཆོས་ཉིད་ཆོས་ཅན། ལམ་གྱི་དགག་བྱ་ཡིན་པ་ཐལ། དོན་སྤྱི་རིགས་པའི་དགག་བྱ་ཡིན་ཕྱིར། དོན་སྤྱི་རིགས་པའི་དགག་བྱ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། ཡང་འཁོར་སོང་། ཁྱབ་པ་དང་དེ་ལྟར་ཁྱབ་པ་དེའང་། རྒྱ་ལ་མ་ཧུང་གི་དགོངས་པ་ཡིན་ཕྱིར། མ་རེད་དམ། དོན་སྤྱི་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མ་མེད་དེ། ལྟར་ཀུན་གན་གྱིས་སོ། ལམ་གྱི་ཚུལ་ཡོངས་ དོན་སྤྱི་རིགས་པའི་དགག་བྱ་ཡིན་ལ་བརྗོད་ར། མ་རེད། ཁྱེད་ཀྱི་གཞུང་ཟེར་ཞོག་གཞུང་ཅི་བཞིན་བྱ། ལམ་གྱི་ཚུལ་ དོན་སྤྱི་རིགས་པའི་དགག་བྱ་ཡིན་ལ། འདིར་བ་གཞུང་ཅི་བཞིན་འདྲ། དོན་སྤྱི་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མིན་པ་མེད་དེ། ལྟར་ཀུན་གན་གྱིས་སོ། ཞེས་གསུངས། ཞེས་གསུངས། ད་དེ་ལུང་དོན་འཇོག་རེད། ལུང་དོན་འཇོག་ད་སྔ་མ་ཕྱི་མ་གཉིས་ཀ་ལ་འདྲ་མ་རེད། མ་དེ་ལུང་དོན་འཇོག་དེ་ལུང་དོན་འཇོག་དོན་སྤྱི་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མིན་པ་ཡོད་ཟེར་བ་ཁྱེད་ཀྱི། དོན་སྤྱི་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མིན་པ་ཁྱེད་ཀྱི་ཡོད་ཟེར་ར། ལམ་མང་དུ་མེད་དེ། ལྟར་ཀུན་གན་གྱིས་སོ་ཞེས་ལུང་དོན་འཇོག་ཤོག་ཁྱབ་པ་མ་བྱུང་། ཡ། ལམ་གྱི་དགག་བྱ། དོན་སྤྱི་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མ་ཡིན་པ་མེད་དེ་ཟེར་ནས་ན་ལམ་གྱིས་མི་ཁེགས་ཀྱི་ཡོད་མ་རེད་ཟེར། ཨ་ཆི་ཟེར། ཡ། དོན་ཆོས་ཉིད་ཆོས་ཅན། ཡ་ལམ་གྱིས་ཁེགས་པར་ཐལ། འདོད། ཡང་དག་ཞིག་གིས་ཁེགས་པར་ཐལ། འདོད། མ་རྟོགས་པར་ཐལ། ཅིའི་ཕྱིར། ཁེགས་ཤིག་ཁྱབ་པ་མ་བྱུང་། ཚད་མ་ཁེགས་པའི་དོན་རྟོགས་དགོས་རེད། ལམ་དེ། མ་མཐོང་བ་ལ་མཐོང་ཟེར། དུ་བ་ཆོག་དུ་བ། ཡིན་ན། དོན་སྤྱི་རིགས་པ་ཚད་མ་དེ། ཇི་ལྟར་ཁེགས་ན། ཡ་ཚད་མ་དེ། ཇི་ལྟར་མ་རྟོགས་པ། མ་ཆོག་མ་ཁྱབ་མ་ཁྱབ་མ་ཁྱབ། མ་ཁྱབ་ཡ། དེ་དོན་སྤྱི་རིགས་པའི་ཁྱད་ཆོས་རེད། འཕགས་པའི་མཉམ་གཞག་གི་ཆོས་ཅན། འཕགས་མཉམ་གཞག་ཞིག་ཁྱད་ཆོས་རེད། ཆོག་ཆོག་ཆོག་དུ་བ་དུ་བ་ཆོག་ཡིན་ན་འཕགས་པའི་མཉམ་གཞག་གི་ཆོས་ཅན། ཡ། ཡ་ཁྱོད་ཀྱི་ཆོས་ཉིད། ཆོས་ཉིད་ཁེགས་པ་དང་འདོད། མ་ཁེགས་པ་དེ་ཆོས་ཉིད་ཡོངས་སུ་གྲུབ་པའི་ཚུལ་གྱིས་གྲུབ་པ་ཁེགས་ན། ཆོས་ཉིད་ཁེགས་མི་རིགས་པ་གང་ཞིག་ཆོས་ཉིད་རྣམས་ཀྱི་སྐྱེ་བོ་ཅན་གྱི་ཤེས་བྱ་ཡིན་པ། ཆོས་ཉིད་ཆོས་ཉིད་ཡིན་པ་ཁེགས་འདུག་ཡ་ཡིན་དུས་ཀྱི་མ་ཐལ་འགྱུར་གཞིར་བཞག་ན། ཆོས་ཉིད་ཆོས་ཅན། ཆོས་ཉིད་མ་ཡིན་པ་ཆོས། མ་ཐལ་འགྱུར་ལུགས་གཞིར་བཞག་ཆོས་ཉིད་ཆོས་ཉིད་མ་ཡིན་པ་དང་དོན་སྤྱི་རིགས་པའི་དབང་དུ་བྱས་ན་འདོད། དོན་དམ་པ་གཞིར་བཞག་ཡ་ཡིན་དུས་ཀྱི་དོན་དམ་པ་ན། ཆོས་ཉིད་ཆོས་ཉིད་མ་ཡིན་པ་ཆོས། ཨ་ན་ག་ན་ག་ན། ཡིན་པ་ལྟར་ཡང་འཁོར་སོང་ཡིན་པ་ལྟར། ཡ་དོན་དམ་པར་ན་ཆོས་ཉིད་ ཆོས་ཉིད་མ་ཧུང་རྒྱ་མཚོའི་དགོངས་པ། ཡིན་པར་ཐལ། སྟོང་ཉིད་དོན་དམ་ཡིན་པ་དང་། དོན་དམ་པར་གྲུབ་པ་ལྡོག་མི་རུང་སྟེ། ལྡོག་ན། བདེན་མིན་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ། སོང་ཞིག་སྟོང་ཉིད་དོན་དམ་པར་གྲུབ་པ་ཟེར། སྟོང་ཉིད་དོན་དམ་པ་ཡིན་ཟེར་གྱི་རེད། དུ་མ་གཅིག་དོན་དམ་དུ་གྲུབ་པ་སྟོང་ཉིད་དོན་དམ་པ་ཡིན་ཟེར་གྱི། སྟོང་ཉིད་དོན་དམ་ཡིན་པ་དང་། དོན་དམ་པ་རྟགས་ཤིག་གིས། ངའི་དྲང་དོན་འདི་ར་བོ་དོན་དམ་དུ་གྲུབ་པ་ལྡོག་མི་རུང་སྟེ་ལྡོག་ན། བདེན་མིན་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ། ཞེས་པའི་ལུང་དུ་ཤོག་ཁ་མ་ཤོག་ལུང་དུ་ཤོག་དོན་སྤྱི་ཚད་མས། དོན་སྤྱི་ཚད་མས་ཨོ་ཡ། སྟོང་ཉིད་དོན་དམ་ཡིན་པ་དང་། དོན་དམ་ཡིན་པ་གཉིས་ཀ་ལ་འགལ་མེད་ཟེར་གྱི། མ་ཟེར་མ་ཟེར་གཅིག་གཉིས་ཡོད་རེད་གོ། གཉིས་གཉིས་གཉིས། སྟོང་པ་ཉིད་དོན་དམ་ཡིན་པ་དང་། དོན་དམ་པར་གྲུབ་པ་ལྡོག་མི་རུང་སྟེ། ལྡོག་ན་བདེན་མིན་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ་ཞེས་པའི་ལུང་དུ། འདོད། ཡ། སྟོང་ཉིད་དོན་དམ་བདེན་པ་ཡིན་པ་དང་། དོན་སྤྱི་ཚད་མས་རྟོགས་པ་གཉིས་པོ་ལ་འགལ་ཡོད་མ་རེད་མ་གཏོགས་པ་དེ་མེད་ན་བདེན་གྲུབ་ལོག་འགྱོ་ནི། མ་རེད། དོན་དམ་དུ་གྲུབ་པ་ཟེར་ཞིག་དོན་སྤྱི་ཚད་མས་རྟོགས་པ་ལ་དོན་དམ། མ་ཆི་ཟེར། དོན་སྤྱི་ཚད་མས་རྟོགས་པ་ལ་ཟེར་བ་ནི་དེ། འོ་ད་རེད་གོ། ཡིན་ན་སྟོང་པ་ཉིད་དེ་དོན་དམ་བདེན་པ་དེ་ཆོས་ཅན། རང་ཉིད་དོན་སྤྱི་ཚད་མས་རྟོགས་པ་ལ་དོན་དམ་གྲུབ་པ་ཟེར་གྱི་མ་གཏོགས། རང་ཉིད་དོན་དམ་དུ་གྲུབ་པ་དོན་དམ་དུ་མ་གྲུབ་པའི་ཕྱིར། ཡིན་ད་ཡིན་ད། རེད་བ། ཡིན་དུས་ཀྱི་སྟོང་པ་ཉིད་དེ་ཆོས་ཅན། རང་ཉིད་རྟོགས་པའི་ཚེ་ན། ཡ་གཞི་ཀུན་རྫོབ་བདེན་པ་འགལ་བའི་སྒོ་ནས་རྟོགས་དགོས། འོན་ཏེ་སྤྲོས་བྲལ་རྟོགས་ན། ཀུན་རྫོབ་བདེན་པ་ཁེགས་དགོས་ཡིན་དགོས། ཀུན་རྫོབ་བདེན་པ་ཁེགས་ནས་རྟོགས་དགོས། ཁྱབ། ཁྱབ། ཁྱབ་ཁྱབ། ཁྱབ་ན་སྤྲོས་བྲལ་རྟོགས་ན། ཡ་ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། ཁྱོད་ལ་སྤྲོས་པ་མ་འཛིན་པས། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། སྤྲོས་པ་མ་འཛིན་པས་ཁྱབ། སྤྲོས་པ་མ་འཛིན་པས་ཁྱབ། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། ཁྱོད་ཀྱིས་སྤྲོས་པ་མི་འཛིན་པས་ཁྱབ། ཁྱབ་ཁྱབ་ཁྱབ་ཁྱབ། བུམ་པ་སྤྲོས་པ་ཡིན། བུམ་པ་སྤྲོས་པ་ཡིན་ཟེར་གི་མིན་ཟེར། གང་དེ་བུམ་པ་སྤྲོས་པ། ག་ག་ག། འོ་མ་རེད་བ། གཞི་གྲུབ། ད་ཡིན་འདི་གོ། ད་ལྟ་ང་ཅག་གི་ད་མདོར་ན་ང་ཅག་གི་འཇུག་ཚུལ་གོང་དུ་ཕྱིན་ན་ཟེར་རེད། གཞི་གྲུབ་ན་སྤྲོས་པ་མ་ཡིན་པས་ཁྱབ། སྤྲོས་བྲལ་ཡིན་པས་ཁྱབ་འདུག་སྤྲོས་པ་དང་གཅིག་པ་རེད། སྤྲོས་པ་ཟེར་ལ་ཡོད་མ་རེད། སྤྲོས་པ་དང་གཅིག་པ་རེད། སྤྲོས་པ་དང་གཅིག་སྤྲོས་བྲལ་རེད། སྤྲོས་པ་དང་གཅིག་པ་རེད། སྤྲོས་པ་དང་གཅིག་པ། སྤྲོས་པ་དང་གཅིག་པ་རེད། འོ་རེད་བ། འོན་ཏེ་ཀོ་བུམ་པ་དེ་ཆོས་ཅན། ཡང་རང་ཉིད་སྤྲོས་པ་དང་གཅིག་པ། སྤྲོས་པ་དང་། འདོད། སྤྲོས་པ་དང་གཅིག་ཚུལ་དེ་སྤྲོས་པ་ཡིན་ཚུལ་མ་ཡིན་པ་གང་ཞིག་རང་ཐད་ཉིད་དུ་བྱེད་པ་ལ་ཚེ། སྤྲོས་པའི་རྣམ་པར་ཤར་དགོས་རྒྱུ་མཚན་གྱིས་ཡང་། མ་རེད། མ་ཡིན་ན་བུམ་པ་གཅིག་སྤྲོས་པ་དང་གཅིག་པ། ཡིན་ཏེ། ཁོ་རང་ཐ་སྙད་དུ་ཁོ་རང་གི་ངོ་བོ་འཇོག་ཚུལ་དེ་སྤྲོས་པ་ཟེར་གི་ངོ་བོ་གི་ཐོག་ནས་འཇོག་གི་ཡོད་ཞིང་། ཐ་སྙད་དུ་རེད་གོ། ད་ཅི་ཞིག་བྱ་དེ་ཞིག་རེད་གོ། ཁིར་གི་བུམ་པ་ཆོས་ཅན། ཁིར་གི་ངོ་བོ་འཇོག་ཡོང་དུས་སྤྲོས་པ་ཟིག་གི་རྣམ་པར་ངོ་བོ་འཇོག་གི་ཡོད་ཞིང་། ད་ཁྱེད་ཀྱི་རྟགས་ཡག་གོ་ད། ཕྲ་མེན་འདྲ་ཡག་གོ་ད། བུམ་པ་ཆོས་ཅན། སྤྲོས་པ་དང་བཅས་པ་ཡིན་ཏེ་ཐ་སྙད་དུ། ད་ཚོ་འདྲ་གོ། སྤྲོས་པ་ཡིན་པའི་ཕྱིར་ན་ཆོག་ཆོག་སྤྲོས་པ་ཡིན་པའི་ཕྱིར་ན། ཐ་སྙད་དུ་སྤྲོས་པ་ཡིན་ཟེར་མེད། དོ་ན། དེ་གཉིས་གང་གང་དུ་བྱས་ན་སྤྲོས་པ་ཟེར་མ་རེད། མ་ཡིན་ན་བུམ་པ་ཆོས་ཅན། བུམ་པ་བུམ་པ་རེད། བུམ་པ་ཆོས་ཅན། སྤྲོས་པ་ཟེར་མ་རེད། སྤྲོས་པ་དང་བཅས་པ་ཡིན་ཏེ། ཡིན་ཏེ། ཁྱོད་རང་གི་ངོ་བོ་འདི་རེད། ཁྱོད་རང་གི་ངོ་བོ་འཇོག་པའི་གནས་སྐབས་ན་ལྟོ་ལྡིར་བའི་རྣམ་པ་ཅན་དུ་འཇོག་ཡིན་ཞིང་། ཁྱོད་རང་ངོ་བོ་འཇོག་ཚེ། བ་ཧ། ཡིན་ཏེ་ཁྱོད་འཇོག་པ་ཚེ། ཁྱོད་འཇོག་པ་དེའི་ཚེ་ན། ལྟོ་ལྡིར་བའི་རྣམ་པར་འཇོག་དགོས་ན། ཁྱོད་སྤྲོས་པ་དང་བཅས་པ་ཡིན་པས། ཁྱབ། ཁྱབ་ན་ཁྱོད་འཇོག་པའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་དགོས་ན། ཁྱོད་བདེན་གྲུབ་ཡིན་པས། མོས་ཁྱབ། བདེན་གྲུབ་ཆོས་ཅན་བདེན་གྲུབ། ཁྱོད་ཚེ། ཨོ་ཁྱོད་འཇོག་པའི་ཚེ་ན། བདེན་གྲུབ་ཆོས་ཅན་བདེན་གྲུབ་ཡིན་པ་དེ་ཁྱོད་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་ཁྱོད་འཇོག་པའི་ཚེ་ན། བདེན་གྲུབ་ཆོས་ཅན། བདེན་གྲུབ་ཡིན་པར་ཐལ། ཁྱོད་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་རྟགས། ཡ། བདེན་གྲུབ་འཇོག་པ་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་ཏོ། བདེན་གྲུབ་འཇོག་འཇོག་མ་རེད། བདེན་གྲུབ་འཇོག་ས་འཇོག་བདེན་གྲུབ་འཇོག་འཇོག་མ་རེད། བདེན་གྲུབ་ཚད་ཡོད་རེད། བདེན་གྲུབ་ཚད་ཡོད་རེད། ཨོ་བདེན་གྲུབ་རང་ཚད་ཡོད་རེད། ཡིན་ན། བདེན་གྲུབ་ཆོས་ཅན། རང་ཉིད། ཡ་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་མདོ། རང་ཉིད་གྲུབ་པ་དེ་གོ་གྲུབ། ཁྱབ་པ་མ་བྱུང་། ཨོ་དགོས་རེད་བ། དགོས་ན་ གྲུབ་ན་དགོས་ན་འཇོག་འཇོག་མ་རེད། ཆོག་ཆོག་འཇོག་འཇོག་མ་རེད། ཡིན་ན་བུམ་པ་ཆོས་ཅན། བུམ་པ་ཆོས་ཅན། རང་ཉིད་འཇོག་པ་དེའི་ཚེ་ན། ལྟོ་ལྡིར་བའི་ཕྱིར་སྟོང་ཞིང་རིག་པའི་ངོ་བོར་འཇོག་དགོས། མ་ཡིན་པ། ཅིའི་ཕྱིར། མ་ཡིན་པ་དེ་རང་ཉིད། རང་ཉིད་དོན་བྱེད་ཚད་མའི་དབང་དུ་བྱས་ནས་ཟེར་ནས་ཡིན་ན་ཁྱབ་པ་མ་བྱུང་། མ་ཡིན་པ་རང་ཉིད། ཅི་ཟེར་ཤེས་ཤེས་ནང་གི་བདེན་གྲུབ་ཏུ་ཟེར་རོ། བདེན་གྲུབ་ཆོས་ཅན། བདེན་གྲུབ་ཟེར་ན་ནང་ཡོད་མ་རེད། ནང་ཡོད། ཐ་སྙད་ཡོད་ཞིང་། ནང་ཐ་སྙད་དུ་བདེན་གྲུབ་ཡོད་མ་རེད། ཨོ་བདེན་གྲུབ་ཆོས་ཅན། ཁྱོད་ཐ་སྙད་དུ་ཡོད་པར་ཐལ། ཐ་སྙད་དུ། ཐ་སྙད་ཚད་མའི་ངོར་ཆོས། རྟགས་མ་གྲུབ། འོ་ད་ཐག་ཆོད་ཚད་མའི་ཆོས། རྟགས་མ་གྲུབ། ཁྱབ་པ། ཐག་ཆོད་ཚད་མའི་ཆོས་མི་ཁེགས། ཁྱབ་པ་ཁྱབ་པ། ཐག་ཆོད་ཚད་མའི་ཆོས་ཁྱབ་མ། ཨོ་མ་ཁྱབ་ན། བདེན་གྲུབ་ཆོས་ཅན། ཐ་སྙད་དུ་ཆོས་མེད་པའི་རྒྱུ་མཚན་དེ། ཐ་སྙད་དུ་དོན་བྱེད་ཚད་མའི་ངོར་ཆོས་མེད་པ་ལ་བསམ་བློ་བཏང་བ། རྟགས་མ་གྲུབ། མ་ཡིན་ན་བདེན་གྲུབ་ཐ་སྙད་དུ་ཡང་། ཐ་སྙད་ཆོས་རྟོགས་པའི་ཚད་མ་མེད། ཐ་སྙད་དུ་ཡོད་ན་ཆོས་མ་ཡིན་པའི་ཁྱབ་ཕྱིར། ཨ་ཅི་ཟེར། ཐ་སྙད་ཚད་མའི་སྙད་དུ་ཡོད་ན་ཆོས་མ་ཡིན་པའི་ཁྱབ་ཕྱིར། ཡ་དོན་དམ་བདེན་པ་ཆོས་ཅན། ཐ་སྙད་མེད་ཆོག་དོན། ཅི་ཟེར་ཅི་ཟེར། ཐ་སྙད་ཚད་མའི་སྙད་དུ་ཡོད་ན་ཆོས་མ་ཁྱབ་ཕྱིར། ཅི་ཅི་ཅི་རྟགས་མ་གྲུབ། དོན་དམ་བདེན་པ་ཆོས་ཅན། ཡ། ཡ་ཐ་སྙད་ཚད་མའི་སྙད་དུ་ཡོད་པ་ཆོག་མདོ། ཚད་མ་ཡིན་ན་ཐ་སྙད་ཚད་མའི་སྟོང་ཆོག་ཁྱབ། ཐ་སྙད་ཚད་མའི་སྟོང་ཟེར། མདོ། ཡ་ཐ་སྙད་ཚད་མའི་སྐད་ཆ། ཏོ་ཁྱོད་ཀྱི་ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱི་དོན་དམ་བདེན་པའི་སྐད་ཆ། ཁྱོད། ཅི་ཟེར་ཅི་ཟེར། ཐ་སྙད་ཚད་མ་ཆོས་ཅན་དོན་དམ་བདེན་པའི་སྐད་ཆ་གང་། ཐ་སྙད་ཚད་མ་ཆོས་ཅན་དོན་བྱེད་ཚད་མའི་སྐད་ཆ། ད་ཐ་སྙད་ཚད་མ་འགའ་རེ་ཁག་ནི། ཡ་ད་ཁྱོད་ན་རེ་བ། དོ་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 དོ། དགོངས་པ། ཐ་སྙད་ཚད་མ་ཆོས་ཅན། ཡ་ཁྱོད་ཀྱི། སྤྲོས་པ་ཁེགས་པ་ཚོ། ཡོ་སྤྲོས་པ་ཁེགས་པ་ཐ་སྙད་ཚད་མ་ཡོད་རེད། ཡ་ཐ་སྙད་ཚད་མ་ཆོས་ཅན། སྤྲོས་པ་ཁྱོད་ཀྱི་སྙད་དོན་ཡིན་པ་ཚོ། ཨོ་སྤྲོས་པ་ཁྱོད་ཀྱི་སྙད་དོན་ཡིན་པ་ཐ་སྙད་ཚད་མ་ཡོད་རེད། ཡ་ཐ་སྙད་ཚད་མའི་སྙད་དོན་དེ་ཐ་སྙད་བདེན་པ་དང་། དོན་བྱེད་ཚད་མའི་སྙད་དོན་དེ། དོན་དམ་ཡིན་པ་དེ་དོན་དམ་བདེན་པ་ཡིན་པ་དེ། འཇུག་པ་རྩ་བའི་དགོངས་པ་ཡིན་པ། དོ་དོ་དོ་དོ། ཡ་དངོས་ཀུན་ཡང་དག་འཛིན་པར་མཐོང་བ་ཡིས། དངོས་གཉིས་ངོ་བོ་ཉིད་འཛིན་པར་བྱེད་ཅེས་པའི་སྐབས་ཀྱི། བདེན་གཉིས་མཚན་ཉིད་ཞོག་བདེན་གཉིས་མཚན་ཉིད། ཨོ་དེ་སྐབས་ཀྱི་བདེན་གཉིས་མཚན་ཉིད་ཞོག་དེ་ཀ་དེ་ཀ་འདི། ཨོ་དངོས་ཀུན་ཡང་དག་འཛིན་པར་མཐོང་བ་ཡིས། དངོས་གཉིས་ངོ་བོ་ཉིད་འཛིན་པར་བྱེད་ཅེས་པའི་སྐབས་ཀྱི་བདེན་གཉིས་མཚན་ཉིད་དེ། མཐོང་བ་ཡང་དག་པའི་སྙད་དོན་དེ། ཨོ་དེ། དོན་དམ་བདེན་པ་དང་། མཐོང་བ་ཐ་སྙད་ཚད་མའི་སྙད་དོན་དེ། མཐོང་བ་འཛིན་པ་ཐ་སྙད་ཚད་མའི་སྙད་དོན་དེ། མཐོང་བ་ཐ་སྙད་ཚད་མ་ཟེར་གྱི་དེ་ཁྱེད་ཀྱིས་སྦྱར་དགོས་ནི་རེད། འཇུག་པ་ནང་ཡོད་མ་རེད། ཐ་སྙད་འཛིན་པའི་སྙད་དོན་འདི་ཟེར་བ། མཐོང་བ་འཛིན་པའི་སྙད་དོན་ཡིན་པ་དང་མཐོང་བ་ཡང་དག་པའི་སྙད་དོན་ཡིན་པ་གསུང་དགོས་ནི་རེད། ཨོ་ཆོག་དེ་ངས་ཐད་ཀ་ཐད་ཀ་སྐད། མཐོང་བ་འཛིན་པ་གང་རེད། མཐོང་བ་འཛིན་པ། མཐོང་བ་འཛིན་པ་ཀུན་རྫོབ་བདེན་པ་འཇལ་བྱེད་ཀྱི་ཚད་མ། མ་གཞི་དེ་གང་རེད། ཐ་སྙད་ཚད་མ་དོན་ཚད་མ་གང་མ་རེད། ད་ཡ་ཐ་སྙད་ཚད་མ་ལོས་ཚད་མ་ཡིན་པ། ཨོ་ཚ། ད་དོ། ཚད་མ་ཡིན་ན་ཐ་སྙད་ཚད་མ་ཡིན་པ་ཆ་ཟེར་བ་རོ། ད་ཡིན་འདི་ག་ཀུན་རྫོབ་དོན་དམ་བདེན་པ་དེ་ཆོས་ཅན། ཡ་ཐ་སྙད་ཚད་མའི་སྙད་དོན། ཤེས་པ། མདོ་ཚད་མའི་སྙད་དོན་ཡིན་པས། ཡིན་འདི་སྤྲོས་པ་ཡིན་ན་ཐ་སྙད་ཚད་མས་ཁེགས། སྤྲོས་པ་ཡིན་ན་ཐ་སྙད་ཚད་མས་ཁེགས་པའི་ཆ་དང་ཅི་ཕྱི་དོན་ཟེར་ནས། ཨོ་ད་སྤྲོས་པ་ཡིན་ན་ཆོག་གི། ཐ་སྙད་ཚད་མ་ཡིན་པས་ཁྱབ། སྤྲོས་པ་ཡིན་ན་ཐ་སྙད་ཚད་མས་ཁེགས་ཆ་དང་། ཆོག་གི། ཐ་སྙད་ཚད་མ་ཡིན་པས་ཁྱབ། ཐ་རེད་གོ། ཡ་ཁྱབ་སོང་ན། དོན་བྱེད་ཚད་མས་ཁེགས་ཆ་ཡིན་ན་ཐག་ཆོད་ཚད་མས་ཁེགས་ཆ་ཡིན་པས། མདོ། ཁྱབ་རེད་གོ་ཆོག་ཡ་དོ་ན་ཐ་སྙད་ཚད་མའི་སྙད་དོན་ཡིན་ན། དོན་དམ་བདེན་པ་ཡིན་པས། ཅིའི་ཕྱིར། ད་མ་ཡ་དོ། ཐ་སྙད་ཚད་མ་ལ་རིམ་པ་མང་པོ་ཡོད་རེད། ཐེག་པ་རིམ་པ་དགུ་སོགས་བརྩིས་ནི་རེད་འདྲ་ཟེར། ཐ་སྙད་ཚད་མ་ལ་ཡ་རེ་ཇེ་མཐོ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 ་ཕྱི་དོན་ཁེགས། ད་ཆོག་ཆོག་ད་ཆོག་ད་ཆོག་ད་ང་ཁེར་གི་ད་དུ་བ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཨོ་ད་བུམ་པ་ཡོད་པ་རྟོགས་པའི་ཐ་སྙད་ཚད་མ་ཡོད་རེད། བུམ་པ་ཡོད་པར་མ་རྟོགས་པར་ཐལ། བུམ་པ་ཡོད་པ་བུམ་པ་ཡོད་པར། ཁེགས་ནི་དེ་རྟོགས་ནི་མ་རེད། མ་རེད། ད་ཉོ་ཉོ་ཡ། ཐག་ཆོད་ཚད་མ་ཆོས་ཅན། ད་ནམ་དུ་གོ་ལ་འཇོ་བ་ལམ་པོ། ཡ་ཡ་ཡ། ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཁྱོད་ཀྱིས་བུམ་པ་ཡོད་པར། ཁེགས་ནི་དེ་རྟོགས་ནི་མ་རེད། ད་ནམ་དུ་གོ་ལ་འཇོ་ཆི་ཟིག་ཐ་སྙད་ཚད་མ་ཆོས་ཅན། ཡ་ད་ཐག་ཚད་མ་ཡ་ད་དྲང་མོ་བཤད་ཀྱི་དྲང་མོ་ཡིན་གོ་དྲང་མོ་ཡིན། ཐ་སྙད་ཚད་མ་ཆོས་ཅན། ཚད་མ་ཕྱི་དོན་བར་བསམ་བློ་གཏོང་དུ་གོ་ག་ཆེ་གི། མ་རེད། ཁྱེད་ཀྱི་ཚད་དེ་ཁྱེད་ཀྱི་ཚད་མ་ཕྱི་དོན་ལ་ཤོང་། འོ་དེ་ཚད་མ་འདི་ཟེར་བ་ནི། ཚད་མ་ཡིན་ན་ཐ་སྙད་ཚད་མ་ཡིན་པས་ཁྱབ། འོ་དེ། ཐ་སྙད་ཚད་མ་ཁེགས་པའི་ཐ་སྙད་ཚད་མ་ཡོད་དང་མི་ཁེགས་པའི་ཐ་སྙད་ཚད་མ་གཉིས་ཡོད། མ་རེད། ཁྱེད་ཀྱི་དོན་བྱེད་ཚད་མ་ནི་ཐག་ཆོད་ཚད་མ་ཁྱབ་ཀྱི་དང་རེད་མོ། ལོས་ཁྱབ་ལོས་ཁྱབ། འོ་ད་ང་དོགས་འདི་རེད། ཐ་སྙད་འཇུག་བྱེད་ཀྱི་ཚད་མ་ཡིན་ནི་བཟོ་དེ་དེ་ཉག་ཐ་སྙད་ཚད་མ་ཟེར། འོ་དེ་ཁྱེད་ཀྱི་ཞིབ་ཆ་རེད་མོ། ད་ངས་ཁྱེད་ཀྱི་མོ་དེ་ཁྱེད་ཀྱི་ནང་དུ་གི་རང་འགྱོ་བ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཁྱོད་ཀྱིས་བུམ་པ་ཡོད་པར། ཁག་ནི་ཡོད། དེ་ཟེར་ནི། ངི་ནམ་ཐུག་གི་རེད་ཀྱང་། ན་མི་ཁེགས་ནོ། ནམ་ཐུག་གི་རེད་ཀྱང་། ནམ་ཐུག་གི་རེད་ཀྱང་། ཁེགས་ནི་ཟེར་ད་མི་ཁེགས་ཟེར་གཉིས་ཡོད། རེད་ཀྱང་། ཁེགས་ནི་ཟེར་ད་མི་ཁེགས་ཟེར་གཉིས་ཡོད། ཐ་སྙད་ཚད་མ་ཆོས་ཅན། ད་ལྟ་མ་ཚད་མ་དེ། ཡ། བུམ་པ་ཡོད་པར་ཁེགས་ན། བུམ་པ་ཡོད་པར་མ་རྟོགས་པས། ཚད་མ་དེ་བུམ་པ་ཡོད་པར་ཁེགས་ན་ཁྱབ། ཚད་མ་ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཁྱོད་ཀྱིས་བུམ་པ་ཡོད་པར་ཁེགས་པ་ཚད་མ། ཁེགས་ནི་ཟེར་ད་མི་ཁེགས་གཉིས་ཡོད་ཟེར་ནི་མི་ད། ནམ་ཐུག་གི་རེད་ཀྱང་། ཚད་མ་དེ། ཚད་མ་དེ་བུམ་པ་ཡོད་པར་ཁེགས་ན། བདག་ཅག་གི་མདོ་ནས་བཤད་པའི་རྣམ་དག་གོ་ཞིང་ལན་དུ། བདག་ཅག་གི་མདོ་ནས་བཤད་པའི་རྣམ་དག་གོ་ཞིང་དེ་རེད། ལན་ཅོ། ཡ། ཚད་མ་དེ་བུམ་པ་ཡོད་པར་ཁེགས་ན། ཡ། ཡ། ཚད་མ་དེ་བུམ་པ་ཡོད་པར་མ་རྟོགས་ཆོས་ཅན། ཁེགས་ན་ཁྱབ། ཁྱབ་ན། བུམ་པ་ཡོད་པར་ཁེགས་པའི་ཐག་ཆོད་ཚད་མ་དེ་ཆོས་ཅན། བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་ཆོས་ཅན། ཐག་ཆོད་ཚད་མ་ཆོས་ཅན། ཨོ་བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་ཆོས་ཅན། བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་ཆོས་ཅན། བུམ་པ་ཡོད་པར་ཁེགས་ཤིང་། ཨོ་བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་བུམ་པ་ཡོད་པར་ཁེགས་པ། ཐག་ཆོད་དེ་བུམ་པ་ཡོད་པར་ཁེགས། ཁེགས་ཁེགས་ནི་ཡོད། ཨོ་ད་ནི་ཡོད་རེད། ད་མ་དེ། ཐག་ཆོད་ཚད་མ་ཆོས་ཅན། ཡ། ཁྱོད་ཀྱིས་བུམ་པ་ཡོད་པར་ཁེགས་པར་ཐལ། ཁྱོད་ཀྱིས་བུམ་པ་སྐྱོན་བྲལ་དུ། དེ་རྟོགས་མི་ཐུབ་ནི་ཡོད། ཡ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་པར་ཐལ། སྐྱོན་བྲལ་ཁྱོད་ཀྱི་རྙེད་དོན། ཡིན་ནི་མིན་ནི་གཉིས་ཡོད། ཚ། སྐྱོན་བྲལ་ཐག་ཆོད་ཚད་མའི་རྙེད་དོན་ཡིན་མིན་གཉིས། དོ། སྤྲོས་བྲལ་ཆོས་ཐག་ཆོད་ཚད་མའི་རྙེད་དོན་ཡིན་པར་ཐལ། དོ་དོ་དོ། སྤྲོས་བྲལ། ཚད་མ་དེ་ཚད་མ་དེ་རྙེད་དོན་ལ་སྤྲོས་བྲལ་སོང་ནི་ཟེར་ཏེ། ཚད་མ་དེ་རྙེད་དོན་ལ་སྤྲོས་བྲལ་མ་སོང་ནི་གཉིས་ཡོད། ད་བསམ་བློ་བསམ་བློ་ཡོད་དོ། ཡ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་པར་ཐལ། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་པར་ཐལ། བུམ་པ་སྐྱོན་བྲལ་དེ་ཁྱོད་ཀྱི་རྙེད་དོན། ཐ་སྙད་ཚད་མ་དེ་ཟེར་ནི་ཡིན། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་པར་ཐལ། ད་མདོར་ན་བུམ་པ་སྐྱོན་བྲལ་དེ། མ་རྟོགས་མ་མྱོང་། བུམ་པ་སྐྱོན་བྲལ་དེ་ཁྱོད་ཀྱི་རྙེད་དོན། འོ་རྙེད་དོན་ཡིན་ནི་དེ་གི་མ་གཏོགས་ཁ་བ་འདོད། རྙེད་དོན་ཡིན་ཕྱིར། རྙེད་དོན་ཡིན་ནོ་ཟེར་ནི། ཤེས། ཡིན་དེ། ད་ག་ཟིག་ཤེས་དགོས། ཤེས་པ་དེ་ཟེར་ཤེས། ཐག་ཆོད་རྟོག་དཔྱོད་ཚད་མ་ཡིན་ན། རྙེད་དོན་ཆ་དེ་ཡོད། དེ་ཤེས་དགོས་རེད། ཚད་མ་དེ་གིས་ཁྱོད་རྙེད་སོང་ན་ཚད་མ་འདི་ཟེར་བ་ནི་རེད། བུམ་པ་ཟེར་དགོས་ནི་རེད། ཕྱིར་ཚད་མ་དེ་གིས་ཁྱོད་ཁེགས་ན་ཚད་མ་དེ་གིས་ཁྱོད་མ་རྙེད་པས་མ་ཁྱབ། མ་རེད། ཁྱེད་ཀྱི་འདི་རེད་ཧོ། བུམ་པ་ལ་ཚད་མ་དེ་གིས་ཁྱོད་རྙེད་ན་ཁྱོད་མ་ཁེགས་པས་ཁྱབ། མ་རེད། ད་ཁྱེད་ཀྱི་ནང་དུ་ག་རེ་འཇོག་ཁ་ཁྲུ་ཁ་ཁྲུ་དུ་བ། ཡ་ཡ་ཡ། ཡ་ཐག་ཆོད་ཚད་མ་གང་རུང་བ་ཞིག་རྙེད་ན། ཐག་ཆོད་ཚད་མས་རྙེད་དགོས་ཤིང་། ཐག་ཆོད་ཚད་མ་ཡིན་མཁན་ཟིག་གིས་རྙེད་ན། ཡ་ཡ་ཡ། ཐག་ཆོད་ཚད་མས་རྙེད། ཞེས་ཞུ་དོ་རེད། ཞུ་དོ་རེད། མི་དགོས་རེད་བ། ཐག་ཆོད་ཚད་མ་ཡིན་མཁན་ཟིག་རྟོགས་ན། ཐག་ཆོད་ཚད་མས་རྟོགས་ཡིན། ཞེས་ཞུ་དོ། མ་ཆོད་རེད་བ། མ་ཆོད་ན་བུམ་པ་སྐྱོན་བྲལ་ཆོས་ཅན། རྟོག་དཔྱོད་ཚད་མས་རྟོགས་ཏེ། ཆི་ཟིག་བུམ་པ་སྐྱོན་བྲལ་རྟོག་དཔྱོད་ཚད་མས་རྟོགས་ཏེ། བུམ་པ་སྤྲོས་བྲལ་ཆོས་ཅན་དོན་སྤྱི་ཚད་མས་རྟོགས་ཏེ། དེ་ཡང་ཤེས་དགོས་རེད། བུམ་པ་སྤྲོས་བྲལ་ཆོས་ཅན་དོན་སྤྱི་ཚད་མས་རྟོགས་ཏེ། ཨོ་ལོས་རྟོགས་ལོས་རྟོགས། ཨོ་རྟོགས་ཏེ་རྟོགས་ཏེ། རྟོགས་ཏེ། ཆི་ཟིག་རྟོགས་ཏེ། བུམ་པ་སྤྲོས་བྲལ་ཆོས་ཅན་དོན་སྤྱི་ཚད་མས་རྟོགས་ཏེ་ཡིན། ཡིན་མཁན་རྟོགས་ན་ཆགས་ནི་མ་རེད་ཡ། བུམ་པ་སྤྲོས་བྲལ་ཡིན་མཁན་ཟིག་རྟོགས་ན་ཅང་ཆགས་ཡོད། ཨོ་མ་ཁྱབ་ན། རྟོག་དཔྱོད་ཚད་མ་ཡིན་མཁན་རྟོགས་ན་རྟོག་དཔྱོད་ཚད་མས་རྟོགས། མ་ཁྱབ་ན་རྟོག་དཔྱོད་ཚད་མས་རྟོགས་ཏེ། ཡ། ཡ། དོན་སྤྱི་ཚད་མས་རྟོགས་ཏེ། ཁྱོད་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས་ཡོད་པས། ཨོ་ཚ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 ། ཁྱོད་མངོན་སུམ་དུ་རྟོགས་པའི་རྟོག་དཔྱོད་ཚད་མ་ཡོད་ན། ཁྱོད་རྟོག་དཔྱོད་ཚད་མས་རྟོགས། དོན་སྤྱི་ཚད་མ་ཡོད་ན་ཆགས་ནི་ཅི་ཆགས། མ་ཁྱབ་ན་ཐག་ཆོད་མཐོང་ལམ་མྱུར་གྱི་ཆོས་ཅན། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་ན། རྟོག་དཔྱོད་ཚད་མས་བུམ་པ་སྐྱོན་བྲལ་རྟོགས། ཐག་ཆོད་མཐོང་ལམ་མྱུར་གྱི་ཆོས་ཅན། ཁྱོད་ཀྱིས་བུམ་པ་སྐྱོན་བྲལ་རྟོགས་ན། ཡ་རྟོག་དཔྱོད་ཚད་མས་བུམ་པ་སྐྱོན་བྲལ་རྟོགས་པའི་ཕྱིར་ཏེ། ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས། ཨོ་དེར་དེར། ཐེག་ཆེན་མཐོང་ལམ་མྱུར་གྱི། ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས་རེད་མོ། ཨོ་རེད་རེད་རེད། ཁྱོད་ཀྱིས་རྟོགས་ན་རྟོག་དཔྱོད་ཚད་མས་རྟོགས་ཁྱབ་སྟེ། ཁྱོད་དོན་སྤྱི་ཚད་མ་གང་ཞིག་ཁྱོད་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར། ཆི་ཟེར། ཁྱོད་དོན་སྤྱི་ཚད་མ་གང་ཁྱོད་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར། ད་རེད་གོ། རྣལ་འབྱོར་མངོན་སུམ་ལ་རྟོགས་སུ་ཁ་ཁ་ཅང་འཇོག་རྒྱུ་མ་རེད། ཁྱོད་རྟོག་དཔྱོད་ཚད་མ་ཡིན་པ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ཕྱིར་ད་རེད་གོ། ཁྱོད་ཀྱིས་རྟོགས་ན་དོན་སྤྱི་ཚད་མས་རྟོགས་ཁྱབ། ཆོག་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 ཡིན་འདི་གོ། ཁྱོད་རྟོག་དཔྱོད་ཚད་མ་ཡིན་པ་གང་ཞིག་ཁྱོད་རྣལ་འབྱོར་མངོན་སུམ་ཡིན་ན། རྟོག་དཔྱོད་ཚད་མས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ན་ཁྱོད་ཐག་ཆོད་ཚད་མ་ཡིན་པ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ན། ཐག་ཆོད་ཚད་མས་རྟོགས་པས་ཁྱབ་པའི་ཕྱིར། ཆི་ཟེར་ཆི་ཟེར། ཁྱོད་ཐག་ཆོད་ཚད་མ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ན། ཐག་ཆོད་ཚད་མས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་སོང་ན་བུམ་པ་སྤྲོས་བྲལ་ཆོས་ཅན། ཐག་ཆོད་ཚད་མས། ཐག་ཆོད་བུམ་པ་སྤྲོས་བྲལ་ཆོས་ཅན། ཐག་ཆོད་ཚད་མ་ལ་ཁྱབ་དེ་ཅི་ཕྱིར། ཚ། མ་ཁྱབ་ན་རྟོག་དཔྱོད་ཚད་མ་ཡིན་མཁན་རྟོག་དཔྱོད་ཚད་མ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་དེ་རྟོགས་ན་རྟོག་དཔྱོད་ཚད་མས་རྟོགས། དོན་སྤྱི་ཚད་མས་རྟོགས་མ་རྟོགས་དེ་དེས་རྟོགས་མ་རྟོགས་ལ། ཡིན་ད་ཡིན་པའི་ཕྱིར་རེད་པས། ད་ཁྱོད་ཉོན། དྲང་མོ་བྱས་ཡིན་ད་ཡིན་པའི་ཕྱིར་ཟེར་འདུག་གོ། ད་ཁྱོད་ཉོན། ཡོད་ཁྱོད། ཁྱོད་རྟོག་དཔྱོད་ཚད་མ་ཡིན། ཁྱོད་རྣལ་འབྱོར་མངོན་སུམ་ཡིན་ན། ཁྱོད་ཀྱིས་རྟོགས་ན། རྟོག་དཔྱོད་ཚད་མས་རྟོགས་ཁྱབ་སྟེ། དོན་སྤྱི་ཚད་མས་རྟོགས་ཁྱབ་བདག་མེད་ཡིན་པས། བདག་མེད་པས། གོ་བ་འཇོག་དགོས་ན་འཇོག་ད་དེ་ཁྱེད་ཀྱི་གོ་བ་ལ་མི་གཏོང་། ད་ལྟ་ཁྱེད་གོ་བ་ངོ་མ་ལ་གཏོང་ད་ད་ད།